Ladies and gentlemen, this is Gaga family from Switzerland. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. Morning guys, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་འདི་འགོ་བཙུགས་ཀྱི་ཡིན། ཨ་ནི་ད་ལྟ་ང་ཡར་ལངས་ཚར་ཟིན་ར། ཨ་ནི་ཁྲོ་རྩིས་ཡིན་པ། ཁྲོ་དང་ཁྲོ་རྩིས་ཡིན། ད་ག་ག་ལངས་དེར། ཨ་ནི་མོག་མོག་བཟོས་ཡིན་ར། It's already 10:30. ཨ་ནི་ཡ། Thank you, thank you. Good morning. Good morning. གཟུགས་པོ་ག་ལ་ག་ཤེས་རེད་ན། ཏིས་དེ་ངས་རེ་རེ་བྱེད། Good morning, darling. Good morning. Good morning. ག་ག་ཡ། འུ་ཅོ་ཧབ་ཛི་ར་འོ་དེ་རང་གྱོན་འདུག་དེ་ཡ། ཤི་མ་གྱོན་ལེན་པ་དོག་ལོ་མི་སྐྱོ་རོ་ཡུ་ཤིན་འོ་དེ་རང་གྱོན་འདུག་དེ་ཡ། ཤི་མ་ཡ་སྐད་ཅིག་སྐད་ཅིག་རྒྱལ་མ་འགྲོ་སིང་ཅི། ཨ་ཡ་ཅོར་ཤི། ག་རེ་གྱོན་འདུག་ད་ལ། དོ་ད་ག་རེ་གྱོན་འདུག་ད། ཧབ་དེ་རང་གྱོན་འདིར་གང་ཤི་དོག་ལོ་ཨལ་མ་རི་གང་དེར་ཡ། Complain, full complain. Yeah. Complaining. ཧབ་དེ་རང་གྱོན་གྱི་འདུག་ར་ཡ། Okay. ཧབ་དེ་རང་གྱོན་གྱི་འདུག་ར་ཡ། ཁ་ནི་ཁྱོད་ཧབ་དེ་མ་དེ་མེད་ལེན་པ་ཡ། འགྲོ་སྤྱི་བོ་ལ་འཇིབ་རྒྱག་འགྲོ་སིང་ཅི། ཨོས་ཏུ་ཁ་ཉིན་པོ་ཨོས་ཏུ་སྙིང་རྗེ། ཁ་ཉིན་པོ་ཨོས་ཏུ། ཨ་ཡ་ཇོར། ག་ག། དྲང་པོ་བཤད་དང་དྲང་པོ་བཤད་དང་དེ་ལྟ་ད། ག་ག། དྲང་པོ་བཤད་དང་ཁྱེད་རང་འོན་ཅོ་ཧབ་དེ་ག་དུས་ཀྱི་ནང་ལ་ཉི་མ་ད། འོ་དེ་དཔེ་དེ་ལ་ཡ་ལོ་ཁོ་ལ་ཆོག་རོ། མ་ད་ཉི་མ་རྟག་པ་འོ་དེ་གྱོན་གྱི་ཡ། ཁ་ཡ་འོན་ཅོ་ཞེས་པ་མེད་ཁྱེད་ལ། ཡོད་ཡོད་འོ་དེ་ཡང་དེ་འོ་དེ་ནང་ཁ་ཅིག་ནོ་དེ་རང་གྱོན་གྱི་ཡོད། ཏོ་ཉ་ཇི་ར་རྙིང་པ་རྙིང་པ་ཆ་ཚར་ད་ཡ་ད་ཉི་མ་གཅིག་ཏུ་ཡུ་ཨེན་པ་ང་ཁོ་དེར་ད་གེ་ཁོ་རང་ག་ཅི་ཕེ་བ་རིཊ་དེ་མིན་དེ་རེ་རེ་བར་དུ་གྱོན་གྱི་ད། རེ་རེ་བར་དུ་གྱོན་གྱི་ད། ཨལ་མ་རི་ག་དག་ད་གང་དེར་ད་ཊི་ཤར་ད་ཨེན་ཏེ་མང་པོར་ཁོ་ལ་གང་ཞིག་འོ་དེ་ཧབ་དེ་མ་དུ་མེ་འགྲོ་འོ་དེ་རང་གྱོན་དེ་ང་ཚོ་ཚོ་ཐོག་དེ་ར་ཁོ་ནི་གང་ཏོག་གྱོན་གྱི་དུ་ར་ཡ། ད་ད་ཉི་མ་གཅིག་ད་ངའི་ཡུ་གུ་ད་ངའི་དེ་དོ་ལོ་བླུགས་ས་དོ་ལོ་གཡུག་ས་དེ་བྲག་ཤ་ནར་བླུགས་ད་ཧ་འོ་མ་རོ། ཁྱེད་པོ་ཆེ་ཞེས་འགྲོ་སོང་ཨ་ཡེ་ཅོ་དུ། Hey guys, ད་མོག་མོག་བཟོས་ཡིན་ར། ཨ་ནི་ནམ་རྒྱུན་ཡིན་ན་མོག་མོག་དེ་ལ་བཟོས་སྐོར་ག་གང་ཡིན། དེ་དེ་ཨེ་རེ་ཅི་ད་འོ་དེ་ལ་བཟོས་སྐོར་རེ་ཡར་ལངས་ནི་ཡོད། ཨ་ནི་དེ་རིང་ང་མ་དེ་ནི་བཟོས་ཡིན་ལན་པ། ཁ་ཅིག་གཟུགས་པོ་འདི་མི་འདུག་གཟུགས་པོ་ཕྱི་ལོགས་དྲག་ནས་ནང་ལོགས་ཤུགས་མེད་རྒྱུ་འགྲོ་འདུག་ར། འོ་འདི་ཕྱི་ནས་འདི་ལ་བཟོས་སྐོར་ལན་པ། ད་ད་པ་བ་ད་བུ་གཉིས། མ་དེ་ནི་བཟོས་ཡིན། ཨ་ནི་རྗེས་ལ་སྟོན་གྱི་སྟོན་གྱི་ཆུ་ལ། ཟས་དུས་དུས་རོ་སྟོན་དུས་འདི་དེ་ག་དུས་ཚོད་འཕྲོ་བརླག་མ་ར། ཨ་ནི་བཟོས་ཚར་ར་ཚང་མ་ཅི་ཚར་ར་སྟོན་གོ་ལོ། བའི། ཨ་མ་ཨ་མ་ངའི་བུ་ཤི་ཁྲའི་དུ། ཨ་མ་རོགས་པ་ཅིག་བོར་ཏེ། ཨ་མ། ཤེས་བྱ་མ་ལ། ང་ལ་ཤོད་ཡ་མི་འདུག་ཤི་ཐང་ཤི་ཐང་ལ་ས་པ་ལ་ཨ་ཕ་ཅིག་གོ་མ་ར། དེ་ས་ཤིང་གོ་ར་ཨ་ཕ་ཤིང་མི་འདུག་ཡ་ད་ལོ་དེ་ཇི་ལྟར་ཅིག་མི་འདུག་ངའི་བུ་ལ། ང་ཚོ་ཡང་མོག་མོག་ཟ་གི་ཟ་གི་ང་གྲོགས་པོ་ཤ་སྟག་ལྡན་པ། ལོ་རེ་ཤ་ར། སེ་གི་རེད་ལན་དེ། སེ་གི་རེད་ཅེ་དེ་གི། དེ་སང་ལ་ད། ཨ་ཁུ་ཤེ་ཡག་པོ་བཏང་འདུག་ལབ་ལབ། ཨ་ཁུ། ཨ་ཁུ་ལ་ད་ཨ་ཁུ། མི་ད་ད་ཨ་ཁུ་ལ་ད། ཨ་ཁུ། ཤེ། ཡག་པོ་བཏང་འདུག་ལབ། ཐམས་ཅད་པ་ཡག་པོ་ག་འདྲ་བྱུང་། ཨ་ད། ག་ནས་ག་ནས་ག་ནས་བྱེད་པ་རེད། འདྲ་ཞིག་ད། Good. ཡིན་ཞིག་ད་ང་ཚོ་མོག་མོག་བཟོས་ཚར་ཡིན། མོག་མོག་བཙུགས་བཞག་ཡོད་ར། ཨ་ནི་ད་ང་གཟུགས་པོ་བཀྲུ་བར་འགྲོ་ཡ་ཡིན། མོག་མོག་ཚོས་ཚོས་བར་དུ་ལ་ང་གཟུགས་པོ་བཀྲུ་ཡ་ཡིན། ཆུ་རྒྱང་བཞག་ཡོད། ཆུ་རྒྱང་བཞག་ཡོད་ལ། It's mommy. ཡ་མ་མི་གཟུགས་པོ་བཀྲུས། དེ་ཚོ་གཟུགས་པོ་དང་པོ་བཀྲུས་ཚར་ར་མ་མ། And mommy first, and mommy first. Mama. Only mine, okay? Okay. Guys, ད་ང་གཟུགས་པོ་བཀྲུས་ཚར་ཡིན། གཟུགས་པོ་བཀྲུས། ཁྲུས་ཁང་ཚོ་ཚང་མ་གཙང་མ་གཙང་མ་ཕྱིས། ཁ་ཅིག་ན་ན་ཆུ་དེ་མ་ཕྱིས་ན་ནི། རྗེས་ལ་ཆུ་པར་ཆས་དེ་དེའི་དོ་ཨ་ནི་ཆུ་པར་ཆས་དེ་ལག་མར་ཡོད་དྲག་པ་འགྲོ་བསྡད་དེ་རྗེས་ལ་ད་ཡ་ཡོད་ཁག་པོར། སོ་དེ་ཕྱི་ནས་གཙང་མ་བཟོས་དེ་ཡིན་པ། དེ། གཙང་མ་གཙང་མ་རྐྱང་། ད་ཡིན། ཡ་ད་ག་ག་མོག་མོག་ཚོས་ལ་ཟེར་ཡ་ད་ག་ག་མོག་མོག་ཟ་བ་འགྲོ་ཡིན། ཨ་ནི་སྐྱིད་པོ་བྱུང་སོ་super relax feel བྱེད་ཟེར་ཡ། ཡ་ད་ང་ཚོ་མོག་མོག་ཟ་ཡ་ཡིན། ཨ་ནི་ག་ག་ཡི་དེ་ས་ན་མོག་མོག་བླུགས་ཤིག་ཤ་དེ་ས་ས་དེ་ཤ། ད་ལྟ་གཅིག་ཁ་ན་བླུགས། ང་ཁ་ཅི་དེ། ཡ་ཡ་མོག་མོག་སུབ། Chicken soup རེད། མོག་མོག་དེ་སོ་སི་ཡ། ཊྲའི་བྱས་ནས། ག་ག་ཞལ་ལག་མཉེས་པོ་གནང་དགོས་ལོ། ཞལ་ལག་མཉེས་པོ་གནང་དགོས་ག་ལ་དང་ལ་སྐད་གྲགས་ཡོད་རེད་ད། ཁར་དུ་བྱས་ནས། ཏན་ཏན་ཡ་མོག་མོག་ཟ། ཟ་ཤ་མོག་མོག་ཟ་ཤ་ཟ་ཤ། ཁོ་ཡ་ཁ་ལག་ཡག་པོ་ཟ་ཡོང་གི་འདུག་ན། མོག་མོག་ཟ་ལོ་ཚེ་རིང་། ཨོ་ཁེ། ཨོ་ཁེ་གའི་སི་ད་ང་ཚོ་ཁ་ལག་ཟ་ཡ་ཡིན་ལ། མཆོད་པ་ཕུལ། ཁ་ལག་ཟ་ཡ་ཡིན། ཁ་ལག་ཟ་ཚར་ནས་མཇལ་གོ་ཚང་མ་ལོ། ཨོ་ཁེ་གའི་སི་ད་ང་ཚོ་ད་ལྟ་ཁ་ལག་ཟ་ཚར་ཡིན། མོག་མོག་ཟ་ཚར་ཡིན། ད་ང་ཚོ་གཟའ་ཉི་མ། རྟག་པར་བསྡད་སྟངས་ནང་བཞིན་བསྡད་དེ་ད་ལྟད་མོ་ལྟ། ཊི་ཝི་ནང་ལ། ཡུ་ཊུབ་ནང་ལྟད་མོ་འདྲ་བོ་ལྟ། པིག་ཅར་འདྲ་བོ་ལྟ་བྱས་བསྡད་དེ་ཡོད། ཡ། དེང་སང་ལྟད་མོ་ལྟ་དེ་ཤ་ག་ག་ཡི་པ་དེ་ཤ། དེ་དེ་ད་ཀུལ་ཅི་ནི། གཟའ་ཉི་མ་ད་ཕུལ་རེ་སི་རེད། ཡ་ཨ་ནི། སྟོན་གྱི་སྟོན་གྱི་ཆི་གོ། Bye guys. ད་ང་ཚོ་དེ་པིག་ཅར་རྙིང་པ་རྙིང་པ་ལྟ་དེ་ཡོད། གོ་ཡི་ད་ཞི་ཁྲ་དེ་ཤི། ང་ཚོ་པ་དེ། ཀ་ད་ཅུན་ལྟ་དེ་ཞིག་གི་དེ། ཨ་ཤི་ས། ད་ད་ད། དེ་མོ་ག་འདྲ་ལྟ་དེ་ཤི་ད་ད། ནང་ལི་ཝིང་རུམ་དེ་ཕྱོགས་གང་ས་འགྲུར་གོ། ཨ་ཡ་ང་ངས་ལྟད་མོ་ལྟ་ཅིག་མི་འདུག་ང་སྐྱོ་བསྟན་འཛིན། ཨ་ཕར་ཉེ་ཚ་དེ་ཁོ་ཐོ། ཁོ་ཉེ་ཚ་སོང་ངར་དང་ཉེ་ཚ། ཨེ་ཉེ་ཚ་སོང་ང་ལ། ཨ་ཕར་ཉེ་ཚ་བཏང་འདུག་ཨ་ལ། ང་ལྟད་མོ་ལྟ་གོ་ལྟད་མོ། ཨ་ཡ་ཨ་ཡ། ལྟད་མོ་ལྟ་ཅིག་ལྟ། བི་ཏེ་བི་ཏེ་ཀུ་ཅི་ཀུ་ཅི། ན་ཨ་ཡ་ཨ་ཡ། ཨ་ར་ཨ་ར། འདི་མ་ཆགས་པ་ལ་སྙིང་རྗེ། ཨ་ཉེ་ཚ་བཏང་འདུག་ང་ལ། མ་བབ། ང་ཚེ་དེ་སང་། ང་དེ་གི། ཤི་འགྲོ་ཆོག་པ་ད་ད། ཨ་ཕ་ཉེ་ཚེ། ཨེ་ད་མི་འདུག་མི་འདུག་མི་འདུག་ཉེ་ཚེ་ད། དང་པོ་ཁོ་རང་ཉེ་ཚེ་དང་ཅི་ལ། ཨ་ནི་ཁོའི་ཉེ་ཚེ་རང་ཁོ། མིག་གཅིག་གི་འོ་དོ། མོ་ལ་ས། ཨ་ཕ་ཁ་ཅིག་དེ་ཚེ་ཁ་ཅིག་ཟ། ཁ་ཅིག་ཟ་ཨ་ཕ་ཡི་ཁ་ཅིག་ཟ་ལ་ད། དེ་སང་། རླུང་ལ་བཞག་རླུང་ལ་བཞག་ཞི་མོ་ད་དེར་ད་རང་ཡ་ག་ག་ཡི་ད་འཛིང་ངེ་ཕའི་ཊིང་ལས་ས་ཕའི་ཊིང་ཕའི་ཊིང་སིན་ལས་ས། དེ་དེ་དེ་ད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 ། Oh no. Oh no. ག་གེ་པར་རེད་ཤག་Okay guys, ད་ད་ལྟ་ང་ཚོ་ད་ལྟ་རང་ང་ར་ལྟད་མོ་ཚར་སོང་ཡ་ཡ། པིག་ཅར་ཅིག་ལྟ་ཡིན་པ། གོ་ཡིན་ད་ག་ཅིག་པིག་ཅར་ཞིག་ལྟ་ཡིན་པ། རིང་དྲགས་ཚོད་ཅིག་ནང་ཐང་ཆེན་གྱི་འགྲོ་ཆེ་སོང་ཡ། ལྟད་མོ་ཆེན་པོ་འདུག་ད་ཡིན་ནའི་ར་ཡོད་ཐང་ག་རེ་པིག་ཅར་མིང་། པར་དེ་སི་བ་བུ་པར་དེ་སི་བ་བུ་ལྟ་ཡིན་པ། ད་མ་ཡིན་འགྱོ་ཞེས་ཡོད་ཆོག་འདུག་ལྟད་མོ་ཆེ་དྲགས་བྱུང་སོང་ཡ་ཡ། ད་ག་ད་དེ་ས་ཕ་དེ་དེ་ང་ཆ་ཅིག་ཟེར་ཡིན་པ། ཆ་ཏུ་ངས་ཡིན། ཨ་ནི། སྐུ་དྲིན་ལ་སྐྲ་བུ་ར་ཅིག་ཆད། ཡ་ཡ་གའི་སི་ཨ་ནི་ཅེ་ཡང་ཅེ་ལ། ད་ང་ཚོ་ཆ་ཐོན་དུ་ཚར་ད་ཆ་ཐོན་དུ་ཚར། ཨིན་ཅའི་པི་ག་ཨིན་ཅའི། ཁ་ལག་ཟ་ལྟད་མོ་ལྟ་ཆེ་ད་ནི་ཆ་ཐོན་དེ་འདྲ་བ། དེ་རིང་ཁོ་ཉི་མ་ངས་ཉལ་མ་སོང་ད་དགོང་དག་ཁབ་ཏུ་ཉལ་རེད། ད་ཁབ་ཏུ་ཉལ་ཁ་སང་ལ་འགྲོ། ཡ། ཨ་ནི། བསྟན་འཛིན་ཆ་ཞིམ་པོ་དེ། ཡ་ཡ་ནི་ལྟད་མོ་ལྟ་ཨ་ནི་ཆ་དང་ཀིའུ་ཅན་དེར་བྱས་ལ་ཚེ་རིང་། བང་ཏུང་ངན་འགྲོ་ཤ་གུ་ཅུ་ཏང་དེ་ཙུ་དེ་མ། ཨོ་ཁེ་ཡ་ཡ་ཚེ་རིང་། ཙུ་དེ་གོ་དེ་ཨམ་ཆུ་གོ་ཅི་ད་མ་ཨམ་ཆུ་མ་གོ་ན་མ་ཀ་ལ་ཀ་ཡིན་དུ་མ་མ། བསྟན་འཛིན་ཤ་ཤ་གང་འགྲོ་ཅི། ཨོ་ད་ང་ཚོ་ཤ་བཏུང་ཚང་མ་ཅི་ཙ་ཡིན། ད་བསྟན་འཛིན་ག་རེ་མ་ལེན་ཊའིམ་རེད། ར། རི་མོ་བྲིས་ཊའིམ་རེད་ར་མ་མ། ཚོན་ཁྲ་བྱོས་རི་མོ་བྲིས་ད་གང་ཤི། རི་མོ་དང་ད་ཁྲི་རིང་མ་ར་ཡིན་ཅི། ཚོན་ཁྲ་བྱོས་ཊའིམ་རེད་ཁོ། ཁོ་གི་དགའ་བོ་ཡོད་རེད་ཚོན་ཁྲ་བྱོས་ཡོད། ཁོ་གི་དེབ་གཅིག་གང་ཚ་རྫོགས་བཏང་ད། ཡ་ཡ་ཡ། སྟོན་གོ་སོང་། ཨོ་ཁེ། འདི་དགོས་རེད། འདི་དགོས་རེད། ཡ། ཨ་ནི། ཌེ་ཌི་འདི་ལ་བྱེད་དགོས་འདི་བྱེད་དགོས། བྷ་རའུན་བྱེད་དགོས་བྷ་རའུན་ཨོ་ཁེ། འདི་བྷ་རའུན། རེད། ཨ་མདོ་བྱེད་དགོས་ཨ་མདོ་ལ། No, no, no. No, ག་བ་ལ་ག་བ་ལ། འདི་དགོས། ཨོ་ཁེ། ཡ་འདི་བྱེད་ཡ་ཡ། No, it's daddy. ཨོ་ཁེ། Open daddy. འདི་ལ་འདི་ལ་བྱེད་དགོས། ཨོ་པན་བྱེད་ལ་ཁ་ཤས་དག་ཏུ་དགེ་རྒན་ཡིན། No. དེ་མ་རེད། ཨོ་ཁེ། འདི་དགོས། བཟང་མོ་རེད། འདི་ནི་ཡའི་ཇོ་ལང་གི་ཨོ་ཁེ། Look, ich འདི་དགོས་རེད་བསམ། ཨོ་ཁེ། ཁྱོད་རང་ཡག་པོ་བྱེད་ཡ། Daddy, འདི་ག་རེ་འདི་ག་རེ། འདི་བྷ་རའུན། འདི་ག་རེ་འདི་ག་རེ་མིང་ག་རེ། ཡུ་ནི་ཀོརན། ཡུ་ནི་ཀོརན་རེད། ཨོ། ཁྱོད་ཉོ་ཡག་རེད་དེ་པར་ཅིག་ཡ། Wow. ཐབ་ནས་ལ་བཞག་འོང་ངེ་དེ། I like Daddy. You and Mick is here. མིག་མིག་མིག་འདྲ་བོ་དེ་དོ་ངེ་ལ། ཌེ་ཌི་ཌེ་ཌི་དང་ཡུ་ནི་ཀོརན་མིག་འདྲ་བོ་དེ་ལ་ཟེར། བསྟན་འཛིན་དེ་བསྟན་འཛིན་མིག་ཁོ་རང་གཉིས་ཀེམ་ར་རྒྱབ་ལོགས་ལེན་བྱེད་བར་ད་ད། བསྟན་འཛིན་མིག་རེད། Yeah. With Daddy མིག Daddy. དེ་ཨ་མ་དང་བུ་དེ་རི་མོ་བྲིས་དེ་ར་ནས། ཁོ་ངང་པ་དོང་ངན་ག་རེ་དེ་ངང་པ་ཀ་ལ་ག་རེ་དེ་འདི། དེ་ངང་པ་ཚོན་ཁྲ་ག་རེ་ཨ་ཙི་ཙི། ཨ་མ་དང་བུ་རི་མོ་བུ་ར་ཡི་པོ་ར། འདི་འདི་འདི་ག་རེ་ག་ག་དོང་ངན་ག་རེ། ཡིན་གྱི་ར་བུ་གི་འདི་འདི་བྲིས་ནི་འདི་ར། ད་ག་འདི། འདི་ག་བྲིས་ད་ག་ཡིན་ལ་བ་ད་དོང་ངན་ལ། འདི་མི་འདྲ་བ་བྲིས་ལ། འདི་མི་འདྲ་བ། རི་མོ་དེ་ད། ག་ཡིན་པ་ག་ཨ་ངན་ལ་ཡག་པོ་ཁྲིད་མི་འདུག་ཨ་ཡོ། ཨ་ཡོ་ལ་སྐོར་ག་ལེ། བསྟན་འཛིན་ཁྱེད་ག་ཁྲིད་གས། ལུག་ག་རེ་འདི། ང་ལུག་ལ་ཤུ་ཤུ་ཁྲིད་ཁྲིད་དོ་དོ། ད་ངས་ཨ་ཅེ་དེ་ཡག་པོ་བྱུང་ཆ་མ་སི་ར། ད་ག་ག་ཁྲིད་འོ་ལ་ནུ་ཟུ་གི་རི་ཡ་ད་ལྟ་འོ་ད་ག་འདྲ་ཁྲིད་ད་བོར་ཤི་ཡོད་ད་ད་མ་དེ་བྱ་དང་གོ་ར་ད་ད་མོ་ངས་ལ་ཡོང་མ་ར་ཡ། ཨོ་ཅི་འདི་འདྲ་བྱ་འོར་གོ། བོར་ཤི་ཡོད་ད་ལྟ་བ། སུ་ག་ཅི་ཡ་ག་ཆ་དུ་རྗེས་ལ་ལ་ལོ་ངས་རྗེས་ལ་སྙིང་ག་སྟོན་འོ་ར་ནི་ཧ་གོ་འོར། ཨ་ཡ། ཀོ་ཤུ་ཏི་གེ་འགྲོ། ཁ་ཆེ་ཡ་མ་ཚེ་རེ། ཨ་མོ་ཡ་ག་ལ་འདི་ག་རེ། ཧའོ་མེ། ཌག་རེ་ཌག། ངས་ཁ་ཅིག་ད་ཡེ་ཤི་ན་ཚོ་ཤ་སྐྱེ་པ། ལབ་ཁྲ་ག་སོ་སི་ཁྲི་ཤི་གེ་སི། དོ་ངས་པུ་རུ་ལ་ཚོ་ཤི། ང་རི་མོ་ཡོད་གོ་ཡོད་ད་ཡེ་ཤི་ན། འདི་ཡ་འདི་འདི་ཡ། ང་རང་ཆེད་དུ་ཉོས་ཡིན་ད་ཧ་གོ་སི་འདི་ཁྱེད་རང་ཆེད་ཉོས་མིན་ད། ཁྱེད་རང་ཕ་ག་རྒྱག་རྩིས་ཡོད་ཕ་ག་ལ་རི་མོ། ཕ་ཡི་ཚང་མ་རི་མོ་བྲིས་ཡོད་ད་གོ་བ་ཞིག་ཡང་ངས་ཨ་ཅེ་ལ་དམིགས་སུ་ངས་ཨ་ཅེ་བྲིས་དེ་ཞིག་ང་རང་འདི་ཚང་མ་ང་རང་བྲིས་དགོས་བསམ་སི་ཡ་ཚོན་ཁྲ་སྙིང་རྗེ་བྲིས་བཏང་དགོས་བསམ་སི། མི་འདི་ལྟ་བུ་ན་ཚ་ཤ། མི་ཁ་ཤས་ཤུ་ཁྲིད་དེ་ཤ་ཤོར་ཁ་ཁྲོ་ན་ཅ་ལེ་ཤི་ལེ་མ་ལེ་ཆེ་མར་ཀྱི་ང་མཉམ་དུ་ལ། སུ་བེ་སུ་བེ་ར་ཨོ། སུ་བེ་རྫུ་སུ་བེ་རྫུ་རྫུ། སུ་བེ་ཤ། ཅི་སུ་ད། ཨ་ཡེ་ཇོ་ཤི་ཤི། ཨ་རོ། སུ་བེ་དེ་ག་དེ། དེ་སུ་ལེ། ཀ་ལར་ཀ་ལར་དེ་སུ་དེ་ག་དེ་སུ། ཡ་ར་པར་ཡ། ར་པར་ག་ར་པར་གོ་མ་པེན་སིལ་གི་རི་མོ་དངོས་གནས་བྲིས་ངེས་ན་པེན་སིལ་ར་པར་གོ་གོ་མ་རེད། ཁྱེད་རི་མོ་རི་མོ་བྲིས་ངེས་རྫུན་མར་ད་འོ་འདི་བྱིན་ར་པར་མང་ཞིག་གོ་འདུག་ད་ཁྱེད་ཚོ་ལྟ་ལོ་དེ་ག་ག་རི་མོ་བྲིས་ཏེ། ཁྱོད་ཞིག་ག་ཁྱོད་ཞིག་ག་འདི་མོ་ཀོ། འདི་མོ་ཀོ། ཁྱོད་ཞིག་ག་འདི་རྫུན་ཐེ་བ་རེད་དེ། ཡག་པོ་ཞིག་ཡག་པོ་ཞིག་རྫུན་ནས་ངལ་ཏེ་ཡག་བྲིས་དངོས་གནས་ཡག་བྲིས། ཁྱོད་ཞིག་གི་རི་མོ་དེ་ག་ནས། དེ་ཡོད་དེ་དེ་ཡོད་ག་ལོ། ལྟ་ལོ་དེ། སུ་ཡག་བྲིས་འདུག་ལྟ་ད་ལེ་དེ། འདི་ཡ་འདི་འདི་བསྟན་འཛིན་འདི་སུས་བྲིས་རེད། ཡག་པོ་ལྟ། ངས་ག་ཅིག་ཟེར་ཡོད་སུ་འགྲིག་པོ་བྲིས་ཡོད་ད། ཁོ་ག་ཅིག་ལྟ་ད། ཁོ་ག་ཅིག་མཛུབ་གུ་གཅིག་གཉིས་གསུམ་བཞི་ལྔ་དྲུག་མཛུབ་དྲུག་འདུག་འདི་མཛུབ་གུ་གཅིག་འདི་མར་ལྟ་དེ་དེ་ཧ་ར་བ་དེ་འདུག་རེད་རེད་རེད། ཡ་ཅིག་ཡོད་ད། གཅིག་གཉིས་གསུམ་བཞི་ལྔ་དྲུག་མ་ད་ངས་འདི་བྲིས་ན་རེད་དེ་དེ། དེ་སུབ་སུབ་ས་དེ་མི་འདུག་ཙུ་ཟེ་ག་ཡ་བྲིས་ཤིག་ག་ཡ་བྲིས་ཤིག་དངོས་གནས་བྲིས་ཤིག་ང་ཞིན་ཚ་རེད་བྲིས་ཤིག་བོད་སྐྱོར་རུ་བྲིས་ཤིག་ཡེ། ཨར། ཨན། ཨན། ཞུ་ཏེ་འདུག་ཞུ་ཏེ་འདུག་ཝན། ཁ་ནི་ལ། What is this ལ་ས། ཁ་ནི་ལབ་བསྟན་འཛིན་ནི། ཇ་ང་མ་ལབ་གི་ད་དེ། ཨའོ་ཡིན་ནི་ཅི། ཡ་གའིས་ད་ད་ལྟ་ག་ག་ཡོད་དེང་སང་ཉལ་ཁ་ཁྲིད་འགྲོ་སོ་ཆུ་ཚོད་7་ཆགས་ཟིན་འགྲོ་དོ། ཨ་ནི་ཁོ་ཉིན་གུང་ནེབ་བྱས་ཡོད་མ་རེད། ཁོ་ཐང་ཆད་ཤི་ཡོད། ཨ་ནི་མིག་མིག་བུ་ར་གཉིད་ལས་ཚ་ཤི། ཨ་ནི་ག་ག་ཉལ་ཁ་ཁྲིད་འགྲོ་སོ་ར། ཨ་ནི་ང་དེ་ཨེ་ཌིཊ་འགྲོ་ཕྱིན་བསྡད་དེ་ཡོད། ཡ། ཨ་ནི་I think ད་བརྙན་ཐུང་ད་ག་རང་དེ་རིང་ག་ཅི་ཙམ་བཞག་གི་ཡིན་རོ། དེ་རྗེས་ལ་ཁ་ཅིག་ད་ག་ག་སྤུ་གུ་ཉལ་ཚར་ར་ནི་ཚུར་ལས་ག་ག་སུབ་འགྲོ་ཞིག་གཏོང་གི་ལ་ས། ཅི་ཀིན་སུབ་འགྲོ་ཞིག་འོ་དེ་གཏོང་། དེ་མི་རོ་དེ་སྟ་འདི་གི་ཡུན་ཉལ་རེ་ནི་ར། ཨ་ནི་ཚང་མ་ལོ་དེ་རིང་བརྙན་ཐུང་ད་ག་རང་ཙམ་བཞག་གི་ཡིན། ཨ་ནི་ཚང་མ་ལོ་ལྕགས་པོ་གནང་གོ། ཨ་ནི་རྗེས་མ་བརྙན་ཐུང་མཇལ་ཡོང་། སང་ཉིན་མཇལ་ཡོང་། ཚེ་རིང་ཚང་མ་ལོ་བའི་སྐུ་གཟུགས་ཐུགས་ཅག་གནང་གོ།